སློབ་པའི་སྙན་རྩོམ། སློབ་པའི་སྙན་རྩོམ་ང་ཚོ་དུས་དེབ་བཏོན་གྱི་ཡོད་རེད་བ། དུས་དེབ་ནང་ལོགས་ལ་རྩོམ་མང་པོ་ཞེ་པོ་སླེབས་ཀྱི་ཡོད་རེད། གོ་ཚོད་སོང་ཨ། རྩོམ་མང་པོ་ཞེ་པོ་སླེབས་ཀྱི་ཡོད་རེད། རྩོམ་སླེབས་ཀྱི་འདུག་ཡིན་ནའི་རྩོམ་སླེབས་ཀྱི་འདུག་དེ་ཡིན་ནའི་རྩོམ་གྱི་འབྲི་སྟངས་ཀྱི་བརྗོད་བྱ་གདམ་སྟངས་དང་རྩོམ་གྱི་བརྗོད་བྱ་དེ་ཧ་གོ་ནས་མར་འབྲི་སྟངས་བརྗོད་རོགས། དེ་ང་ཚོ་ད་ལྟ་ཕྲུ་གུ་ཤེས་ཀྱི་འདུག་ཡག་པོ། བྱས་ཙང་ཁྱོད་རང་ཚོ་རྩོམ་བྲིས་པའི་སྐབས་སུ་ལ། དང་པོ་ཁྱོད་རང་རྩོམ་ག་རེའི་སྐོར་ལ་བྲིས་ཀྱི་ཡོད་པ་དེ་ཧ་གོ་བྱེད། རྩོམ་ག་རེའི་སྐོར་ལ་བྲིས་ཀྱི་ཡོད། ཨ་མའི་གི་སྐོར་ལ་བྲིས་ཀྱི་ཡོད་པས། པཱ་ལགས་སྐོར་ལ་བྲིས་ཀྱི་ཡོད་པས། གོང་ས་མཆོག་བཀའ་དྲིན་སྐོར་ལ་བྲིས་ཀྱི་ཡོད་པས། ང་ཚོའི་སློབ་གྲྭའི་སྐོར་ལ་བྲིས་ཀྱི་ཡོད་པས། འདི་ཧ་གོ་བྱེད། འདི་ཧ་གོ་ཚར་བའི་རྗེས་ལ་ད་འདིའི་སྐོར་རང་བྲིས་དགོས་རེད་མ་གཏོགས། རྩོམ་གྱི་ཁ་ཕྱོགས་དཀྱོག་ནས་འགྲོ་ཡ་ཡོད་མ་རེད། རྩོམ་གྱི་ཁ་ཕྱོགས་དཀྱོག་ཚར་ན། ད་འདི་གི་རྩོམ་འདི་ཡག་པོ་ཆགས་ཀྱི་མ་རེད། རྩོམ་ཕ་མའི་གི་སྐོར་ལ་བྲིས་ཡོད་ན་ཕ་མའི་གི་སྐོར་རང་བྲིས་དགོས་རེད། བཀའ་དྲིན་ཆེ་བའི་ཕ་མ། དེ་ནི་དེ་མ་ཚིག་རོ། ཚིག་གེ་རོ་ཤོ་ལོ་ཀ་ནང་ལོགས་ཚིག་ནང་ལོགས་ལ་དྲུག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 ་བྲིས་ཡོད་ན་དྲུག་དྲུག་རང་བྲིས་དགོས་རེད། བདུན་བྲིས་ཡོད་ན་བདུན་བྲིས་དགོས་རེད། ཚིག་བར་ཧ་གོ་སོང་། ཚིག་བར་དྲུག་ཅན་པ་བྲིས་ཡོད་ན་དྲུག་ཅན་པ་བྲིས་དགོས་རེད། བདུན་ཅན་པ་བྲིས་ཡོད་ན་བདུན་ཅན་པ་བྲིས་དགོས་རེད་མ་གཏོགས་སྒང་དྲུག་བྲིས་འོག་ལ་བདུན་བྲིས། འདི་ག་ལྔ་བྲིས་བྱས་པ་ཡིན་ན་རྩོམ་གྱི་རོ། བརྗོད་བྱ་སྙན་པོ་ཅི་ཡང་ཡོད་མ་རེད། བྱས་ཙང་རྩོམ་བྲིས་པའི་སྐབས་སུ་ད་ཚིག་བར་དྲུག་བྲིས་ཡོད་ན་དྲུག་ར། བདུན་བྲིས་ཡོད་ན་བདུན་བྲིས་དགོས། གོ་སོང་། རྩོམ་གྱི་བརྗོད་གཞི་སྐོར་ཧ་གོ་བྱེད། བརྗོད་གཞི་སྐོར་ཧ་གོ་བྱེད་དང་པོ། ཕྲུ་གུ་ཁ་ཤས་ཀྱིས་ཨ་མའི་གི་སྐོར་ལ་རྩོམ་བྲིས་ཀྱི་ཡོད་ན། དེ་ནས་མར་རྩོམ་བྲིས་དུས་ཙམ་དང་པོ་ཨ་མ་བྲིས་འདོད་ར་དེའི་རྗེས་ལ་ཨ་ནི་ཡང་རྩོམ་གྱི་ཁ་བྱང་དཀྱོག་འགྲོ། ད་དག་ཆ་ད་དག་ཆ་དང་ད་འགྲོ་སྟངས་དེ་ཚོ་ད་བརྗོད་བྱ་སྙན་པོ་བཟོ་སྟངས་དེ་ཚོ་ད་ཁྱོད་རང་ཚོ་གི་ད་ནོར་གི་རེད་བ། དེ་ཡིན་པ་རེད་བ། ད་ཁྱོད་རང་ཚོ་ལས་དང་པོ་བ་ཡིན་དུས་རྩོམ་ཡིག་བྲིས་མཁན་ལས་དང་པོ་བ་ཡིན་དུས་ནོར་གི་རེད་བ། ནོར་གི་རེད་བ། ནོར་གི་ཡིན་དུས་ཙམ་པ་ལ་དེ་ཁྱད་ཡོད་མ་རེད། ཡིན་ནའི་ཁྱོད་རང་གི་བརྗོད་བྱ་དེ་ངོས་ཟིན་པ་བྱས་དག་ཆ་དེ་ཚོ་མ་ནོར་བ་བྱས་ནས་མར་བྲིས་ཐུབ་པ་ཡིན་ན་དགེ་རྒན་གྱིས་བཟོ་བཅོས་རྒྱག་ཡ་ཡིན་ནའི་རེད། བདེ་པོ་ཡོད། ལས་སླ་པོ་ཡོད། ཁྱོད་རང་ཚོ་ག་ཅུང་མང་ཅུང་བྲིས་པ་ཡིན་ན་རེད་བ། བཟོ་བཅོས་དེ་ལས་སླ་པོ་ཡོད་མ་རེད་ད། གོ་ཚོད་སོང་ཨ། བྱས་ཙང་རྩོམ་ཡིག་བྲིས་པའི་སྐབས་སུ་ལ་དང་པོ་ཁོ་རང་བརྗོད་བྱ་དེ་ངོ་ཤེས་པ་བྱེད་དགོས་རེད་གཅིག་བྱས། གཉིས་པ་དེ་ཚིག་བར་དྲུག་ཅན་པ་བྲིས་ཡོད་ན་དྲུག་ཅན་པ། བདུན་ཅན་པ་བྲིས་ཡོད་ན་བདུན་ཅན་པ། ཤོ་ལོ་ཀ་ཤོ་ལོ་ཀ་ར་ཁ་ཤས་ཀྱིས་ཤོ་ལོ་ཀ་བཞི་བྲིས་ནས་བཞག་བཞག་གི་འདུག་ཤོ་ལོ་ཀ་བཞི་རྐྱང་རྐྱང་བྲིས་ན་འོག་ལ་མཇུག་བསྡུ་དགོས་ར། མཇུག་སྡོམ་རྒྱག་དགོས་ར། རེད་བ། མཇུག་སྡོམ་རྒྱག་དགོས་ར། ལས་ཀ་ག་རེ་བྱེད་པ་འགོ་བཙུགས་པ་ནང་བཞིན་འོག་ལ་མཇུག་སྐྱེལ་དགོས། ཁ་ཤས་རྩོམ་བྲིས་ར་ཅི་མ་བདེ་བར་བཞག་བཞག་གི་འདུག་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་བཞི་པ་བྲིས་ར་འདི་གཅིག་ལ་བཞག་བཞག་གི་འདུག་ཨ། འདི་ཁྱོན་ནས་འགྲིག་གི་མ་རེད། ད་དཔེར་ན་འདི་ནི་ཕ་མའི་གི་སྐོར་འདྲ་བོ་ཅིག་བྲིས་ཡོད་ན་ཨ་ནི། བཀའ་དྲིན་ཅན་གྱི་ཕ་མ། འདི་ན་ཚིག་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་ཨེ། འདི་ན་ཚིག་བར་དྲུག་འདུག་ཨ། ད་འདི་འོ་འདི་ལ་དྲུག་ཅན་པ་བྲིའོ། བཀའ་དྲིན་ཅན་གྱི་ཕ་མ་ནི་ག་རེ། ང་ལ་ཆུང་ཆུང་བྱེད་པའི་དུས་ལ། རེད། བཀའ་དྲིན་ཅན་གྱི་ཕ་མ། ཆུང་ཆུང་བྱེད་པའི། ཨེ་ནི་བྱས་མ་རེད། ད་བཀའ་དྲིན་ཅན་གྱི་ཕ་མ་ད་བཀའ་དྲིན་ཆེན་པོ་ཡིན་ལབ་དགོས་རེད་ད། བཀའ་དྲིན་ཆེན་པོ། བཀའ་དྲིན་ཅན་གྱི་ཕ་མ། རྒྱང་རིང་ཡུལ་དུ་བཞག་ཡོད་རེད། དེ། རྒྱང་རིང་ཡུལ་དུ་བཞག་ཡོད་ཟེར་བ། བཀའ་དྲིན་ཅན་གྱི་ཕ་མ་རྒྱང་རིང་ཡུལ་དུ་བཞག་ཡོད་ལ་ཚིག་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་ཨ། ད་འོ་དེ་དྲུག་ཡོད་ན་སྙན་པོ་དཔེ་ཆགས་ཚར། ད་སྒང་ལ་དྲུག་བྲིས་འོག་ལ་བདུན་བྲིས་འདི་ལ་ལྔ་བྲིས་ན་རེད་བ། སྙན་པོ་ཁོ་རང་ཡོད་མ་རེད། ཚིག་ཁོ་རང་མ་སྐད་ཆ་མ་ཚིག་གི་མ་སྐྱོར་བའི་སྐབས་སུ་ལ་བདེ་པོ་འདུག་ཨེ། ཁྱེད་རང་སྐྱོར་དུས་བདེ་པོ་འདུག་ཨེ་མི་འདུག་ཨེ། འདི་ལྟ་བུ། གོ་ཚོད་སོང་ཨ། གོ་སོང་ཨ། འོ་ཡ། ད་བཀའ་དྲིན་ཅན་གྱི་ཕ་མ་རྒྱང་རིང་ཡུལ་དུ་བཞག་ཡོད། ཨོ་སེ། ད་འདིའི་རྗེས་ལ། དེ་ནས་ལ་ཡ་མར་ད། ད་རྒྱང་རིང་ཡུལ་དུ་བཞག་ཡོད། བཀའ་དྲིན་ཅན་གྱི་ཕ་མ་ཐག་རིང་པོ་ལ་བཞག་ཡོད། ཨོ་སེ། ཨོ་ཡ། ད་དེ་འདི་དང་འབྲེལ་བ་བསྟུན་ནས་ཨ་ནི། མཚན་མོའི་ལའོ། མཚན་མོའི་རྨི་ལམ་ནང་ལ། ག་རེ་རེད། པའི་རྨི་ལམ་ནང་ལ། རྨི་ལམ་ནང་ལ། མཚན་མོའི་རྨི་ལམ་ནང་ལ། ཁྱེད་གཉིས་ཞལ་རས་མཇལ་བྱུང་། ཁྱེད་གཉིས་ཞལ་རས་ཐུག་སོང་། ད་དེ་རིང་འགྲོ་དེ་རྩོམ་དེ་རྩོམ་དཔེ་འགྲོ་དེ་ད་དེ་འདྲ་སྣང་ལ་བབས་པའི་ཚིག་པ་དྲུག་ཅན་གྱི་རྩོམ་དཔེ་རེད། ཚིག་པ་དྲུག་ཅན་གྱི་རྩོམ་དཔེ། བཀའ་དྲིན་ཅན་གྱི་ཕ་མ་རྒྱང་རིང་ཡུལ་དུ་བཞག་ཡོད། མཚན་མོའི་རྨི་ལམ་ནང་ལ་ཁྱེད་གཉིས་ཞལ་རས་མཇལ་བྱུང་ཟེར་ན་སྙན་པོ་ཆགས་སོང་ཨ། ད་ཁྱོད་རང་ཚོས་ག་འདྲ་བྱེད་ཀྱི་རེད། བཀའ་དྲིན་ཅན་གྱི་ཕ་མ་ཨ་ནི་དེ། རྒྱང་རིང་དུ་བཞག་ན་འགྲོ་ནི་རོ་བྲིས་བཞག་གི་འདུག་དེ་ཡོང་གི་མ་རེད། སྙན་པོ་ཡོད་མ་རེད། བྲིས་ན་སྙན་པོ་མེད་རེད། སྙན་པོ་འདུག་གས། མི་འདུག་སྙན་པོ་འདུག་གས། མི་འདུག་སྙན་པོ་ཡོད་མ་རེད། ཨོ་ཡ། བྱས་ཙང་བཀའ་དྲིན་ཅན་གྱི་ཕ་མ་རྒྱང་རིང་ཡུལ་དུ་བཞག་ཡོད། མཚན་མོའི་རྨི་ལམ་ནང་ལ་ཨ་ནི་ཁྱེད་གཉིས་ཞལ་རས་མཇལ་བྱུང་། ཞལ་རས་ཞལ་རས་ལབ་ན་དགོངས་པ། དགོངས་པ་དགོངས་སོང་། ད་འདི་ལ་ག་ལ་རེད། དེ་ཤོ་ལོ་ཀ་གཅིག་ལ་དེ་ལ་ག་ལ་རེད། ཤོ་ལོ་ཀ་གཅིག་ཤོ་ལོ་ཀ་གཅིག་ག་རེ་ཟ། ཤོ་ལོ་ཀ་གཅིག་ཨོ་ཡ་ཤོ་ལོ་ཀ་གཅིག་ཟེར་ལབ་ཡོད། ཡོད་དུས་ཚང་མ་ཚིག་པ་རེད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་དང་པོ་རྩོམ་བྲིས་དུས་ཙམ་པ་ལ། བུ་ངའི་སློབ་གྲྭ་ཧ་ཅང་མཛེས། ཚིག་པ་གསུམ་གྱིས་མ་བྲིས་ཐུབ་མ་ཡིན་ན་ཡག་པོ་ཡོད་རེད། རྩོམ་དང་པོ་ལས་དང་པོ་བ་བྲིས་པའི་སྐབས་སུ་ལ་ཚིག་པ་དྲུག་ཅན་དང་ཨ་ནི་གསུམ་ཅན་དང་བཞི་ཅན་ལྔ་ཅན་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དང་པོ་ཁོ་ར་ནས་བ་བཅོམ་ཚར་ར། ག་རེ་རྟ་བཅོམ་ཚར་བ་བཅོམ་ན་བ་ག་རེ་བ་མོ་སྐེ་ཚིག་ལོག་གི་རེད་ཟེར་ལབ་རྒྱུ་ར། དང་པོ་ཁོ་ར་ནས་མཐོ་པོ་ཁོ་ར་མཆོང་ཡ་ཡོད་མ་རེད། དང་པོ་ཁོ་ར་ནས་རྨང་གཞི་དེ་ཚོ་བྲིས་དགོས་རེད། སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། བུ་ངའི་སེམས་པ་ཧ་ཅང་སྐྱིད། ཧ་ཅང་སྐྱིད། གསུམ་གསུམ་གསུམ་ལི་དེ། འདི་བྲིས་ཐུབ་ན་འགྲིག་གོ་རེད། རྩོམ་ཐུང་ཐུང་རེད་ལབ་ཡ་ཡོད་མ་རེད། རྩོམ་གྱི་འགྲོ་སྟངས་རེད། རྨང་གཞི་གི་འགྲོ་སྟངས། ཁོ་ཚོས་གསན། ཨོ་ཡ། ད་རྗེས་མ་ནས་ཁྱེད་རང་ཚོས་ཀྱི་ཡག་པོ་བྲིས་དགོས་གོ་རེད་ད། ད་ལྟ་འདི་སློབ་མའི་སྙན་རྩོམ་ནང་རྩོམ་ག་རེ་སྤྲད་པ་ཚང་མ་ཨ་ནི་ང་ཚོས་བཟོ་བཅོས་རྒྱག་བཞག་ཡོད་རེད། ཁྱེད་རང་གིས་རྩོམ་ག་རེ་སླེབས་པ་དེ་བཟོ་བཅོས་རྒྱག་ཡོད་རེད། ཨ་ཅག་རྩོམ་ཚང་མ་བཟོ་བཅོས་རྒྱག་ཡོད་རེད། ཁྱེད་རང་ཚོས་འདི་རེད། རྗེས་མ་བྲིས་དུས་ཙམ་པ་ལ་བསམ་བློ་བཏང་ནས་བྲིས་དགོས་རེད། དང་པོ་བརྗོད་བྱ། ངས་དེ་རིང་མཇུག་བསྡུས་པ་ཡིན་ན་མཇུག་སྡོམ་བརྒྱབ་པ་ཡིན་ན་དང་པོ་བརྗོད་བྱ་དེ་གལ་ཆེན་པོ་རེད། བརྗོད་བྱ་ག་རེ་སྐོར་ལ་བྲིས་ཀྱི་ཡོད་པས། ཨིན་སྐད་ཐོག་ལ་ཊོ་པིག་ལབ་ཡོད་ར། ཊོ་པིག་བརྗོད་བྱ་ག་རེ་སྐོར་ལ་བྲིས་ཀྱི་ཡོད་པས། འདི་གཅིག་རེད། གཉིས་པ་དེ། བརྗོད་བྱ་དེ་སེམས་ལ་བཞག་ནས་ཕ་མ་ཡིན་ན་ཕ་མ་བཀའ་དྲིན། ངའི་ཕ་མའི་བཀའ་དྲིན་ལབ་ན་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པས་མར་སྟོན་དགོས་གོ། མར་སྟོན་ནས་བྲིས་དགོས་གོ་ར། ཨོ། ཕ་མ་བཀའ་དྲིན་ཆེན་པོ་ཡིན་པ་མར་སྟོན་ནས་བྲིས་དགོས་གོ་ར། ད་ཕ་མ་བཀའ་དྲིན་ཆེན་པོ་ཡིན་ལབ་དུས་ནི་ཕ་མའི་གི་ཆུང་ཆུང་སྐབས་སུ་ག་འདྲ་བྱས་སོང་། ཨོ། ཕ་མའི་གི་ཨ་མ་འདྲ་བོ་ཡིན་ན་ཟླ་བ་དགུ་ཁོག་པའི་ནང་ག་འདྲ་ཉར་སོང་། ཨོ་འདི་འདྲའི་སྐོར་ལ་བྲིས་དགོས་རེད་ཟེར། ཚང་མ་ལ་ཐུགས་རྗེ་གནང་། ད་འོ་བ་ཡ་ད་དབྱངས་ང་ས་དབྱངས། ད་འོ་བ་ཡ་ད་དབྱངས་ང་ས་དབྱངས། ག་འོ་ས་ལ་གསལ། ག་འོ་ས་ལ་གསལ། ར་ཀ་བཏགས་རྐ་ཡ་བཏགས་རྐྱང་ང་རྐྱང་། ར་ཀ་བཏགས་རྐ་ཡ་བཏགས་རྐྱང་ང་རྐྱང་། པ། པ། ག་འོ་ཉ་གི་གུ་གཉི་ས་གཉིས། ག་འོ་ཉ་གི་གུ་གཉི་ས་གཉིས། འ་འོ་ད་ཞབས་ཀྱུ་དུ་ས་དུས། འ་འོ་ད་ཞབས་ཀྱུ་དུ་ས་དུས། པ་འ་གི་གུ་འི། པ་འ་གི་གུ་འི། མ་མི་ང་མིང་། མ་གི་གུ་མི་ང་མིང་། དབྱངས་གསལ། དབྱངས་གསལ། རྐྱང་པ། རྐྱང་པ། གཉིས་འདུས་པའི་མིང་། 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 ཀ་ར་ཀ་ར། ཀ་ར་ཀ་ར། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ག་ཤ་ག་ཤ། ག་ཤ་ག་ཤ། ཅ་ག་ཅ་ག། ཅ་ག་ཅ་ག། ཆ་ལ་ཆ་ལ། ཆ་ལ་ཆ་ལ། འདི་ཚ་མ་རེད་ད། ཆ་རེད་ཆ། ཆ། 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 དེ་འདི་ལ་ལྟ། འདི་ལ་ལྟ། ཆ། ཆ། ཨེ། ཆ། འདི་ལྟ་འདི་ལྟ་ལོ། ཆ། ཆ། ཚ། ཚ། ཚ་ལབ་ན་འདི་འདྲ་ཡོད་མ་རེད་ད། ཚ། ཚ་རེད་བ། ཆ། འདུས། ས་ལིག་འདུས། ཆ། དེ་ལྟ། འདི་ཚ་རེད། ཚ། ད་འདི་རེད་བ། འདི་ཆ་རེད། འདི་ཚ། ཚ། ཆ། ཆ། ཚ། ཚ། ཆ། ཨོ་འདི་གཉིས་ནོར་ཡ་ཡོད་མ་རེད་ད། འདི་གཉིས་ནོར་ཡ་ཡོད་མ་རེད་ད། འདི་གཉིས་ནོར་ཡ་ཡོད་མ་རེད། ཁྱེད་རང་ཚོ་ལོ། གོ་ཚོད་སོང་ཨ། ཨོ་ཡ་དཔེ་ཡག་པོ། ཆ་ལ་ཆ་ལ། ཆ་མ་ཆ་མ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་ར་ཐ་ར། ན་ཁ་ན་ཁ། པ་ཕ་པ་ཕ། ཕ་མ་ཕ་མ། བ་ར་བ་ར། མ་མ་མ་མ། འོ་ད་འདི་ཚོ་ཚང་མ་རེད་བ། འདི་ཚིག་འདུག་ཨ། འདི་ཚོ་ཚང་མ་རེད་བ། དབྱངས་གསལ་རྐྱང་པ། རྐྱང་པ་རེད་བ། རྐྱང་པ་ལབ་ན་གཅིག་པོ་གཉིས་འདུས་པའི། དམིགས་བསལ་རྐྱང་པ་ལབ་ན་གཅིག་འདི་རེད་དེ། འདི་གཅིག་པུ་ལབ། འདི་གཅིག་རེད་བ། འདི་གཅིག་རེད་བ། འདི་གཉིས་ཀའི་རྐྱང་པ་རེད་བ། རྐྱང་པ་གཉིས་མཉམ་དུ་འདི་ལ་གཉིས་ཆགས་རེད། རྐྱང་པ་གཉིས་འདུས་པའི་རེད། ཡི་གེ་རྐྱང་པ་འདུག་རྐྱང་པ་ལབ་ན་གཅིག་རང་གཅིག་ལབ། ཨའོ་ད་གཅིག་རང་གཅིག་བྱས་པ་འདི་འདྲའི་གཅིག